དབྱིངས་སྐྱོ་ན་ནང་གི་གྲོགས་པོ་གྲོགས་མོ་ཚང་མ་ལ་འཚམས་འདྲི་ཞུ་ནི། དེ་རིང་གི་ལེགས་བཤད་དེ་ག་ལ་ན། Home isn't a place, it's a person who brings you peace. ཁྱིམ་ནི་ས་ཆ་ཞིག་མ་ཡིན་པར། དེ་ནི་ཁྱེད་ལ་ཞི་བདེ་ཁྱེར་ཡོང་མཁན་གྱི་མི་ཞིག་ཡིན། ད་ཚིག་རེ་རེ་བྲིས་བྱས་པ་ན། ཧོམ་ལབ་དེ་ཨ་ནི་ང་ཚོ་ཅི་ལབ་ན་ཁང་སོ་སོའི་ཁྱིམ་དང་ནང་ཟེར་དགོས་རེད་བ། Isn't ལབ་ན་མ་རེད་ཟེར་ར། ག་རེ་མ་རེད་ལབ་ན། A place. A place ལབ་ན་ས་ཆ་ཞིག་འོ་ན་ག་འདྲ་ཟེར་རེད་ལབ་ན། It's ལབ་དེ་གང་གི་ཧོམ་ལབ་དེ་ང་ཚོ་དེ་ལབ་དེ་རེད། དེ་ག་རེ་རེད་ལབ་ན། ཁྱིམ་ལབ་དེ་ག་རེ་ལབ་ན། A person མི་ཞིག་རེད། མི་དེ་ག་འདྲ་རེད་ལབ་ན། Who brings you peace. Who ལབ་ན་ད་མི་ང་ཚོའི་མི་དེ། Brings ལབ་ན་འཁྱེར་ཡོང་བ། You ལབ་ན་ཁྱེད་རང་ལ། Peace ལབ་ན་ཞི་བདེ། ད་ང་ཚོས་ནམ་རྒྱུན་ང་ཚོ་འདི་ངའི་ནང་རེད་ལབ་སོ་སོ་འདུ་ཤེས་ཤིག་ཡོད་ར། འདུ་ཤེས་དེ་ག་འདྲ་ཟེར་སླེབས་ཡོང་ལབ་ན། ང་ཚོའི་ཁང་པ་ཙམ་དེ་ན་ས་ཆ་ཙམ་མ་ཡིན་པ། ད་འདུ་ཤེས་དེ་ག་འདྲ་ལབ་ན། དཔེར་ན་ང་ཚོ་ཕྱི་རྒྱལ་ཁག་ལ་ད་མང་ཆེ་འགྲོ་གི་རེད་བ། འགྲོ་དུས་སྐབས་སུ་རྒྱལ་ཁབ་དེའི་ནང་ལ་སླེབས་དུས། མི་སུ་གང་ཡང་སོ་སོ་ངོ་ཤེས་པ་སུ་གང་ཡང་མེད་ཡོད་མ་རེད་བ། སྐབས་ཐོག་དེ་ལ་སོ་སོ་ནི་ད་སོ་སོ་གི་ཁེར་རྐྱང་དང་ནི་སོ་སོ་ནང་མེད་རྒྱུ་གི་ཚོར་བ་དེ་ཡོད། ཡིན་ན་ཡང་མི་གཅིག་ལ་འཕྲད་ཡོང་དུས་སྐབས་སུ་སོ་སོའི་དགའ་བོ་ཉེ་བོ་དང་ཡང་མིན་ན་ཕ་མ་སྤུན་མཆེད་དེ་འདྲའི་ཞིག་སོ་སོའི་འགྲམ་ལ་ཡོང་དུས་སྐབས་ཐོག་དེ་ལ། ཨ་ནི་ཁྱེད་རང་ས་ཆ་ག་བ་བསྡད་ན། འོ་དེ་ལ་ག་རེ་འདུ་ཤེས་ཚོར་བ་ཅིག་ཡོང་གི་རེད་ལབ་ན། ཁྱིམ་གྱི་འདུ་ཤེས་ཤིག་ཡོད་ར། སོ་སོའི་ནང་གི་འདུ་ཤེས་དེ་སླེབས་ཡོད་རེད། དེ་འདྲ་སོང་ཙང་ང་ཚོ་གི་ད་ཧོམ་ལབ་དེ་ཁང་པ་ཙམ་དང་དེ་འདྲའི་ཅིག་ད་ས་ད་ང་ཚོའི་ནང་ཧོམ་ལབ་དེ་ས་ཆ་ཅིག་མ་རེད་ཟེར། ཁང་པ་དང་དེ་འདྲ་ཅིག་མ་རེད་ཟེར། ག་རེ་ལབ་ན། ཧོམ་ལབ་དེ་ཁང་སོ་སོའི་ཁྱིམ་ལབ་དེ་ཨ་ནི་ག་རེ་ལབ་ན་སོ་སོ་ལ་ཞི་བདེ་སྤྲད་ཡོང་མཁན་གྱི་ཞི་བདེ་ཁྱེར་ཡོང་མཁན་གྱི་མི་དེ་རེད་ཟེར་ར། འོ་དེ་ནས་སོང་ཙང་སོ་སོ་དང་སོ་སོ་ལ་ནི་བདེ་སྐྱིད་སྤྲད་མཁན་གྱི་མི་གཅིག་སུ་ཡིན་ན་དེ་སོ་སོའི་ནང་རེད། སོ་སོའི་ཁྱིམ་རེད་ཟེར་ར། འོ་དེ་འདྲ་ཟེར་རྣམ་པ་ཚོ།